རྣམ་པ་ཚོ་ཁྱེད་རྣམ་པ་བདེ་མོ། འདི་VOA་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་བརྙན་འཕྲིན་ལས་རིམ་ཡིན། ང་ལས་རིམ་གཙོ་སྐྱོང་བ་ཚེ་རིང་སྐྱིད་ཡིན་ལ། ལས་རིམ་མུ་མཐུད་དུ་རང་ཁྱིམ་ནས་གཙོ་སྐྱོང་ཞུ་བཞིན་ཡོད། མཉམ་འབྲེལ་རྒྱལ་ཚོགས་དང་རྒྱ་ནག་གི་བར་དུ་གྲོས་འཆམ་གཅིག་བྱུང་སྟེ། འབྱུང་འགྱུར་ཕྱི་ཟླ་5་པའི་ནང་ལ་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ཚོགས་པའི་ཚོགས་གཙོ་ཡིས་སྣེ་ཁྲིད་པའི་སྐུ་ཚབ་ཚོགས་པ་ཞིག་རྒྱ་ནག་གི་ཤིན་ཅང་ངམ་ཤར་ཏུར་ཀི་སི་ཐན་གཙོ་བྱས་པའི་ས་ཁུལ་ཁ་ཤས་ཀྱི་ནང་ལ་གཟིགས་སྐོར་དུ་ཕེབས་རྒྱུའི་གསལ་བསྒྲགས་སྤེལ་ཡོད་པ་རེད། དེའི་ནང་དུ་བོད་གླེང་སློང་ཅང་མེད་པ་མ་ཟད། བོད་ནང་ལ་གཟིགས་སྐོར་དུ་ཕེབས་རྒྱུ་ཚུད་མེད་པ་རེད་འདུག་གནད་དོན་འདིའི་ཐད་ལ་ཇི་ནི་ཝ་རུ་རྟེན་གཞི་བྱས་ཡོད་པའི་བོད་ཀྱི་སྐུ་ཚབ་དོན་གཅོད་ཁང་གི་ངོས་ནས་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་ཆེན་ཐེངས་49་པའི་ཐོག་ལ་གཟིགས་སྐོར་དེའི་ནང་ལ་བོད་ངེས་པར་དུ་ཚུད་དགོས་པ་དང་། ལྷག་པར་དུ་བཀག་རྒྱ་མེད་པའི་ཐོག་ནས་བོད་ནང་ལ་གཟིགས་སྐོར་དུ་ཕེབས་ཐུབ་པ་བྱ་དགོས་པའི་སྐོར་ནས་ནན་སྐུལ་བྱས་འདུག་བརྗོད་གཞི་འདིའི་ཐོག་ལ་བོད་ཀྱི་སྐུ་ཚབ་དོན་གཅོད་ཁང་གི་ལས་བྱེད་སྐལ་ལྡན་མཚོ་མོ་ལགས་གདན་འདྲེན་ཞུས་ཏེ་བགྲོ་གླེང་ཞུ་གི་ཡིན། ཐོག་མ་སྐལ་ལྡན་མཚོ་མོ་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། སྐལ་ལྡན་མཚོ་མོ་ལགས། ད་ད་ལྟ་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་ད་ལྟ་ཚོགས་ཆེན་ཐེངས་49་པ་དེ་འཚོགས་བཞིན་པ་གི་སྐབས་རེད། དེའི་ཐོག་ལ་སྐལ་ལྡན་མཚོ་མོ་ལགས་ཀྱིས་ད་བརྙན་ལམ་ནས་རེ་སྐུལ་ཅིག་ཞུས་བྱས། གཟིགས་སྐོར་དེའི་ནང་ལ་ངེས་པར་དུ་བོད་ཡིན་ན་ཡང་ཚུད་དགོས་ཀྱི་རེད་ལབ་བཤད་འདུག་ད་གཟིགས་སྐོར་དེའི་ནང་ལ་བོད་ཚུད་དགོས་ཡ་གི་རྒྱུ་མཚན་གཙོ་བོ་དེ་ག་རེ་ག་རེ་བགྲངས་ཡོད་ན། ལགས་རེད། ཚེ་རིང་སྐྱིད་ལགས། ད་ལྟ་ཁྱེད་རང་གསུངས་པ་ནང་བཞིན་རེད། ད་ལྟ་ང་ཚོ་འཚོགས་བཞིན་པའི་གི་རྒྱལ་ཚོགས་ཚོགས་འདུ་ཐེངས་49་དེའི་སྐབས་ལ་ཡ། ཨ་ནི་ཅིག་མཉམ་འབྲེལ་རྒྱལ་ཚོགས་འགྲོ་བ་མིའི་ཐོབ་ཐང་གཙོ་འཛིན་ལྕམ་སྐུ་མི་ཤེལ་བྷ་ཤི་ལེ་ནས་གསལ་བསྒྲགས་ཅིག་གསུངས་གནང་ཡོད་རེད། ད་ངས་རྒྱབ་ལྗོངས་ཐུང་ཐུང་ཅིག་ཞུས་པ་ཡིན་ན། ད་ངས་ངག་ཐོག་གི་ཐོག་ནས་ད་ལྟ་ཞུ་གཏུག་བྱེད་ཡ་འདི་ཅིག་འགྲེལ་བཤད་མ་བྱེད་གོང་ནས་གསལ་བཤད་ཐུང་ཐུང་ཅིག་ཞུས་པ་ཡིན་ན། དུས་རྒྱུན་མཉམ་འབྲེལ་རྒྱལ་ཚོགས་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གི་ཚོགས་འདུ་འཚོགས་པའི་སྐབས་ལ་ཡ། ཚོགས་འདུ་འཚོགས་སྟངས་ཀྱི་སྒྲོམ་གཞི་འདི་ཨ་ནི་ཅིག་འགྲོ་བ་མིའི་ཐོབ་ཐང་དང་འབྲེལ་བའི་གནད་དོན་གླེང་སློང་འདི་ད་བརྗོད་གཞི་ཡང་ན་སྡེ་ཚན་རྒྱ་ཆེ་ད་ཅིག་རྒྱ་ཆེ་ས་ནས་ཁག་10་ལ་དབྱེ་བྱས་བྱས་ནས་གནད་དོན་གླེང་སློང་གནང་གི་ཡོད་རེད། ད་ད་ལྟ་མི་ཤེལ་བྷ་ཤི་ལེ་མཉམ་འབྲེལ་རྒྱལ་ཚོགས་འགྲོ་བ་མིའི་ཐོབ་ཐང་གཙོ་འཛིན་ནས་གསལ་བསྒྲགས་ད་རྒྱ་ནག་དང་འདི་ཁུལ་ལ་ཕེབས་ཡས་ཀྱི་གསལ་བསྒྲགས་འདི་ཨ་ནི་ཚོགས་འདུ་གི་བརྗོད་གཞི་གཉིས་པ་འདི་གི་སྐབས་ལ་ཡ། ད་གཉིས་པའི་ནང་ལོགས་ནང་གསེས་ཁག་འགའ་ཤས་ཅིག་ཡོད་རེད། ཁག་གཅིག་འདི་མཉམ་འབྲེལ་རྒྱལ་ཚོགས་ཀྱི་གཙོ་འཛིན་ལས་ཁུངས། ད་གཙོ་འཛིན་ད་ད་ལྟའི་ལྕམ་སྐུ་མི་ཤེལ་བྷ་ཤི་ལེ་ཆགས་བསྡད་ཡོད་དུས། མི་ཤེལ་བྷ་ཤི་ལེ་གིས་སྣེ་ཁྲིད་པའི་གི་ལས་ཁུངས་འདི་གི་ལོ་གཅིག་གི་ཅིག་ལས་དོན། ལྷག་པར་དུ་འགྲོ་བ་མིའི་ཐོབ་ཐང་གི་གནད་དོན་གལ་ཆེ་ཁག་གསལ་སྟོན་བྱེད་ཡས་ཀྱི་ཚོགས་འདུ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་དུས་སྐབས་ལ་ཡ་ད་བརྗོད་གཞི་གཉིས་པ་འདི། དེའི་སྐབས་ལ་ཡ་རྒྱ་ནག་དང་འབྲེལ་བའི་གི་ཅིག་གནད་དོན་གཉིས་དང་ཨ་ནི་གསལ་བསྒྲགས་ཅིག་གནང་ཡོད་རེད། ད་གསལ་བསྒྲགས་འདི་ཨ་ནི་ད་རྒྱ་ནག་གཞུང་དང་མཉམ་དུ་ལ་ཡ་ད་རྒྱ་ནག་དང་འབྲེལ་བའི་གི་ས་ཁུལ། ལྷག་པར་དུ་ད་ཤར་ཏུར་ཀི་སི་ཐན་ཞུ་ནའི་འདྲ། ད་ཤིན་ཅང་གི་ཁུལ་ལ་ཕེབས་ཡས་ཀྱི་མོས་མཐུན་བྱུང་སོང་ཞེས་བྱས་ནས་གསལ་བསྒྲགས་དེ་གསུངས་ཡོད་རེད། ད་གནད་དོན་དེ་ངས་བིག་ཞིག་ཞུ་བ་ཡིན་ན། ད་མཁྱེན་རྟོགས་ཆེད་དུ། དེ་དུས་སྐབས་ལ་ཡ་རྒྱ་ནག་དང་འབྲེལ་བའི་གི་ཨ་ནི་གནད་དོན་གཉིས་དེ་ད་ལྕམ་སྐུ་ད་འགྲོ་བ་མིའི་ཐོབ་ཐང་གཙོ་འཛིན་གྱིས་གསལ་བཤད་བྱས་ལ་ཡ། ཨ་ནི་ཅིག་རྒྱ་ནག་སྲིད་གཞུང་ནས་འགྲོ་བ་མིའི་ཐོབ་ཐང་གི་ཐོག་ལ་ཕྱག་ལས་གནང་མཁན་ཚོ་ལ་ཡ་མུ་མཐུད་ནས་དམ་དྲག་དང་སུན་གཙེར་གནང་གི་ཡོད་པ་འདི་ཨ་ནི་མཉམ་འབྲེལ་རྒྱལ་ཚོགས་འགྲོ་བ་མིའི་ཐོབ་ཐང་གཙོ་འཛིན་ལས་ཁུངས་ནས་སེམས་འཚབ་ཡོད། གནད་དོན་གཅིག་དེ། གནད་དོན་གཉིས་པ་འདི་ཨ་ནི་ཅིག་མཉམ་འབྲེལ་རྒྱལ་ཚོགས་འགྲོ་བ་མིའི་ཐོབ་ཐང་གཙོ་འཛིན་ལས་ཁུངས་ནས་རྒྱ་ནག་སྲིད་གཞུང་དང་མཉམ་དུ་ལ་ཡ་ཨ་ནི་ཅིག་འགྲོ་བ་མིའི་ཐོབ་ཐང་རྡོག་རོལ་འགྲོ་བའི་གནད་དོན་ཁག་མང་པོ་ཅིག་གླེང་སློང་གནང་ཡོད་ཞེས་བྱས་ནས་འདི་གཉིས་འདི་ཅིག་གསལ་སྟོན་གནང་སོང་། ད་གསལ་བསྒྲགས་འདིའི་སྒང་ལ་ཡ་ཨ་ནི་ད་རྒྱ་ནག་དང་རྒྱ་ནག་དང་འབྲེལ་བའི་གི་མངའ་ཁུལ་ཁག་ལ་ཡ་ཕེབས་ཡ་གི་ད་ང་ཚོ་མོས་མཐུན་བྱུང་སོང་། ད་ཡིན་ན་ཡང་ཏོག་དབྱིབས་ཀྱི་ནད་ཡམས་རྐྱེན་པས་ཀྱི་གནས་སྟངས་ཅིག་རེད། ཨ་ནི་ཅིག་རེ་བ་ལ་ཡ་སྤྱི་ཟླ་5་པ་ནང་ལོགས། ད་སྤྱི་ཟླ་4་པའི་ནང་ལོགས་ལ་ཡ་ཨ་ནི་ས་གནས་རྟོག་ཞིབ་ད་རྒྱལ་ཚོགས་ཀྱི་ཨ་ནི་སྔོན་འགྲོའི་གི་ཨ་ནི་ཆེད་འཛུགས་སྔོན་འགྲོའི་གི་རུ་ཁག་དེ་ཕེབས་ཡ་དང་། ཨ་ནི་སྤྱི་ཟླ་5་པ་གི་ནང་ལོགས་ལ་ཕེབས་ཐུབ་ཡ་གི་རེ་བ་གནང་གི་ཡོད། ད་ཨེ་འདྲ་ཅིག་ཚོད་དཔག་གནང་གི་ཡོད་ཞེས་ནས་གསལ་བསྒྲགས་ཅིག་གནང་སོང་། ད་འདི་དང་འབྲེལ་བྱས་བྱས་ནས་ཨ་ནི་དེ་དུས་ང་ཚོ་ངག་ཐོག་གི་ཐོག་ནས་སྐར་མ་གཅིག་དང་ཕྱེད་ཀ་ཞུ་ཡས་ཀྱི་གོ་སྐབས་ཅིག་རག་སོང་། ད་ངས་ངག་ཐོག་ཞུ་ཡས་ཀྱི་གནད་དོན་གཙོ་བོ་འདི་ཨ་ནི་མཉམ་འབྲེལ་རྒྱལ་ཚོགས་འགྲོ་བ་མིའི་ཐོབ་ཐང་གཙོ་འཛིན་གྱི་གསལ་བསྒྲགས། རྒྱ་ནག་དང་རྒྱ་ནག་གི་མངའ་འོག་ལ་ཡོད་པའི་གི་ས་ཁུལ་ཁག་ལ་ཕེབས་ཡས་ཀྱི་གསལ་བསྒྲགས་འདི་ལ་ཡ་དགའ་བསུ་ཡོད། ས་ཁུལ་ཁག་ལ་ཡ་ཕེབས་ཡ་འདི་ཨ་ནི་ཅིག་དགོས་ངེས་ཅན་ཅིག་ཆགས་བསྡད་འདུག་ཡིན་ན་ཡང་ཨ་ནི་ཅིག་རྒྱ་གཞུང་གི་འགྲོ་བ་མིའི་ཐོབ་ཐང་རྡོག་རོལ་ག་འདྲ་ཅིག་གཏོང་གི་ཡོད་མེད་དང་ག་འདྲ་ཅིག་གཏོང་ཡིན་མིན་གྱི་ཞིབ་འཇུག་ཡང་ན་གནད་དོན་མཁྱེན་ཡ་ལ་ཡ་ བོད་ཀྱི་ས་ཁུལ་དུ་ངེས་པར་དུ་ཕེབས་དགོས་ཀྱི་རེད། གལ་སྲིད་མ་ཕེབས་པ་ཡིན་ན་ཨ་ནི་རྒྱ་ནག་སྲིད་གཞུང་ནས་འགྲོ་བ་མིའི་ཐོབ་ཐང་རྡོག་རོལ་ཚབས་ཆེན་ག་འདྲས་ཅིག་བཏང་ཡོད་མེད་ཀྱི་སྐོར་ལ་ཡ། ཆ་ཚང་པ་ཅིག་ད་ཞིབ་འཇུག་ཚོགས་ཆུང་ཕེབས་པ་ཡིན་ན་དེའི་གནས་ཚུལ་དེ་ཆ་ཚང་པ་ཅིག་མཁྱེན་གྱི་མ་རེད་ལ་ཡ། ཨ་ནི་ཕེབས་ཡ་འདི་ཡང་ཆ་ཚང་པ་ཞིག་ཆགས་ཀྱི་མ་རེད་ཞེས་བྱས་ནས་གནད་དོན་གཙོ་བོ་དེ་ཞུ་ཡ་བྱུང་སོང་། ལགས་སོ། སྐལ་ལྡན་མཚོ་མོ་ལགས། དེ་དང་མཉམ་དུ་བརྙན་པར་དེའི་ནང་ལ་ཡ་བོད་ནང་གི་གནས་སྟངས་གཞན་པ་གི་སྐོར་གླེང་སློང་བྱ་རྒྱུ་བྱུང་ཡོད་ན། ལགས། ད་དེ་དུས་སྐབས་ལ་ཡ་ད་སྐར་མ་གཅིག་དང་ཕྱེད་ཀ་འདིའི་ནང་ལོགས་ལ་གནད་དོན་གཙོ་བོ་དེ་ད་ངེས་པར་དུ་བོད་ནང་ལ་ཕེབས་དགོས་ཀྱི་འདུག་གསུང་ཡ་གཅིག་བྱས། དེ་ནས་ད་ཅིག་མཉམ་འབྲེལ་རྒྱལ་ཚོགས་འགྲོ་བ་མིའི་ཐོབ་ཐང་ཚོགས་འདུ་ཐེངས་49་དེ་མ་ཚོགས་ཉི་མ་གསུམ་གོང་ལ་སྤྱི་ཟླ་2་པའི་ཚེས་25་འདིའི་སྐབས་ལ་ཡ་ཨ་ནི་བོད་པའི་ཨ་ནི་གཞས་པ་ཚེ་དབང་ནོར་བུ་ལགས་རང་ལུས་མེར་སྲེག་བཏང་བའི་གི་གནད་དོན་འདི་དང་འབྲེལ་བྱས་བྱས་ནས་ད་ལྟ་བར་དུ་བོད་ནང་ལ་ཡ་བོད་མི་156་གི་རང་དབང་ལ་མངོན་འདོད་བྱས་བྱས་ནས་རྒྱ་ནག་དམར་པོའི་སྲིད་གཞུང་གི་གདུག་རྩུབ་ཀྱི་འོག་ལ་ཡ་ཨ་ནི་རང་ལུས་མེར་སྲེག་བཏང་དགོས་ཡ་གི་གནས་སྟངས་ཅིག་ཆགས་པ་རེད། བྱས་ཙང་ད་མུ་མཐུད་ནས་གནས་སྟངས་ཅིག་གནས་དགོས་ཀྱི་རེད་པས། ད་ཅིག་འགྲོ་བ་མིའི་ཐོབ་ཐང་ལྷན་ཁང་ནས་ད་ག་དུས་ཅིག་བོད་ནང་གི་གནས་སྟངས་དེ་ལ་ཡ་གཟིགས་ཞིབ་གནང་ཡ་གི་དུས་ཚོད་ཅིག་འགོར་གྱི་ཡོད་ན། ད་དུས་ཚོད་རྒྱུན་རིང་ལོས་འགོར་གྱི་རེད་པས་ཅིག་ཞུ་ཡ་བྱུང་སོང་། དེ་ནས་ད་ད་ལྟའི་ཆ་ལ་ཡ་བོད་ནང་ལ་ཡ་ཅིག་བོད་མི་རིགས་ངོ་བོ་གསོན་པོ་གནས་དང་མ་གནས་ཀྱི་གནས་སྟངས་ཅིག་ད་བོད་པའི་ཆོས་རིག་གཞུང་ད་ཅིག་བོད་པའི་སྐད་ཡིག་དེ་ག་ནང་བཞིན་གྱི་བོད་པའི་གི་དགོན་སྡེ་ཁག་ལ་ཡ་དམ་དྲག་དང་གཏོར་བཤིག་མང་པོ་ཅིག་བཏང་གི་ཡོད་པའི་གནད་དོན་དེ་ཚོ་ལུང་འདྲེན་བྱས་བྱས་ནས་ཨ་ནི་ཅིག་མཉམ་འབྲེལ་རྒྱལ་ཚོགས་ཀྱི་གཙོ་འཛིན་མི་ཤེལ་བྷ་ཤི་ལེ་ཨ་ནི་རྒྱ་ནག་དང་རྒྱ་ནག་མངའ་ཁོངས་འབྲེལ་བའི་གི་མངའ་ཁོངས་ནང་ཕེབས་དུས་སྐབས་ལ་བོད་ནང་ལ་ངེས་པར་དུ་ཕེབས་དགོས་ཀྱི་འདུག་གཉིས་པ་འདི་ཨ་ནི་ལྷན་ཁང་འདིའི་བརྒྱུད་བྱས་བྱས་ནས་ཨ་ནི་མཉམ་འབྲེལ་རྒྱལ་ཚོགས་ཚོགས་མི་རྒྱལ་ཁབ་ཚོ་ནས་རྒྱ་ནག་སྲིད་གཞུང་ལ་ཡ་ཨ་ནི་བོད་རིགས་རྒྱ་རིགས་བསྒྱུར་ཡས་ཀྱི་སྲིད་བྱུས་ཇུས་ངན་འདི་ངེས་པར་དུ་མཚམས་འཇོག་གནང་དགོས་ཀྱི་འདུག་ཞེས་བྱས་ནས་ཚོགས་འདུ་འདིའི་སྐབས་ལ་ཡ་འབོད་སྐུལ་གཉིས་ཞུ་ཡས་ཀྱི་གོ་སྐབས་བྱུང་སོང་། ལགས་སོ། སྐལ་ལྡན་མཚོ་མོ་ལགས། དེ་ནས་ད་ལྟ་མཉམ་འབྲེལ་རྒྱལ་ཚོགས་ཀྱི་གཟིགས་སྐོར་དེ་ད་ཁོ་ཚོ་གི་ཅིག་བཤད་གི་བསྡད་རྒྱུ་ནང་བཞིན་གྱི་བཀག་སྡོམ་མེད་པ་གི་ཐོག་ནས་ཕེབས་ཐུབ་པ་ཡིན་ན། དེའི་ནང་ལ་བོད་མ་ཚུད་པ་ཡིན་ན་དེ་ཆ་ཚང་བ་ཅིག་འགྱུར་གི་རེད་པས། རྒྱ་ནག་གི་ནང་གི་གནད་དོན་གི་སྐོར་ལ་བཤད་ཡོང་དུས་སྐབས་ལ་ཨ་ནི་ད་ལྟ་གི་དུས་ཚོད་ལ་རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་གི་གནད་དོན་དེ་སྙན་ཐོ་མང་པོ་གི་ནང་ལ་ད་སྡུག་ཤོས་གི་གྲས་ལ་ཆགས་བསྡད་ཡོད་རེད། དེའི་ནང་ལ་ཨ་ནི་བོད་མ་ཚུད་པ་ཡིན་ན་གནས་སྟངས་དེ་ག་འདྲ་ཞིག་འགྲོ་གི་རེད། ཏག་ཏག་ཞིག་ཡོང་གི། ལགས་རེད། ཚེ་རིང་སྐྱིད་ལགས། ད་ང་ཚོ་སེམས་འཚབ་འདི་རང་རེད། ད་ཨ་ལེ་ངེད་ལ་དང་པོ་ད་འདི་དང་འབྲེལ་བྱས་བྱས་ནས་ཡང་ཁྱུག་ཞིག་ཞུ་བ་ཡིན་ན། ད་བོད་འདི་མ་ཚུད་པ་ཡིན་ན་ཨ་ནི་མཉམ་འབྲེལ་རྒྱལ་ཚོགས་ཀྱི་ཁྱད་ལས་རྟོག་ཞིབ་མི་སྣ་ད་ལྕམ་སྐུ་ད་ལྟ་གཙོ་འཛིན་གྱི་སྣེ་ཁྲིད་པའི་གི་རྟོག་ཞིབ་མི་སྣ་འདི་སྐོར་སྐྱོད་འདི་ཆ་ཚང་པ་ཅིག་ཆགས་ཀྱི་རེད་པས་མ་རེད་པས་ཟེར་འདི་དྲི་བ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། བྱས་ཙང་ང་ཚོས་ཞུ་གཏུག་ག་དུས་ཡིན་པ་ཡིན་ནའི་རྒྱ་ནག་གི་སྲིད་བྱུས་དང་རྒྱ་ནག་བཅས་ལྷག་པར་དུ་ད་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་བའི་གི་གནད་དོན་གྱི་སྒང་ལ་སླེབས་པའི་སྐབས་ལ་ཡ། བོད་ཀྱི་གནས་སྟངས་དེ་ཨ་ནི་བོད་དང་བོད་མི་ཚོའི་གི་གནས་སྟངས་དེ་ངེས་པར་དུ་མཁྱེན་དགོས་ཀྱི་འདུག་དེ་མ་མཁྱེན་པ་ཡིན་ན་སྙན་ཐོ་ཅིག་ཐོན་པ་ཡིན་ནའི་ཨ་ནི་རྒྱ་ནག་དང་འབྲེལ་བའི་གི་སྙན་ཐོ་ག་འདྲ་ཅིག་ཐོན་པ་ཡིན་ནའི་སྙན་ཐོ་ཆ་ཚང་པ་ཅིག་ཆགས་ཀྱི་མ་རེད་ལ། ཁྱད་ལས་རྟོག་ཞིབ་མི་སྣ་ག་འདྲ་ཅིག་ཕེབས་པ་ཡིན་ནའི་ས་གནས་ས་ཐོག་གི་གནད་དོན་ཡིན་ནའི་འདྲ། ཨ་ནི་གནས་སྟངས་འདི་མཐིལ་ཕྱིན་པ་ཅིག་རྒྱུས་ལོན་གྱི་མ་རེད་ལབ་ཡ་འདི་ད་ད་ལན་གྱི་ད་ཚོགས་བཞིན་པའི་གི་རྒྱལ་ཚོགས་ཀྱི་ཚོགས་འདུའི་སྐབས་ལ་ཡང་ངག་ཐོག་གི་ཞུ་ཡ་འདི་ཙམ་མ་རེད། ང་ཚོ་ཚོགས་འདུ་མ་ཚོགས་གོང་ནས་རྒྱལ་ཚོགས་ཀྱི་འབྲེལ་ཡོད་ལས་ཁུངས་ཁག་ལྷག་པར་དུ་རྒྱལ་ཚོགས་ཀྱི་ཚོགས་མི་རྒྱལ་ཁབ་ཚོ་ལ་ཡང་ཞུ་གཏུག་བྱེད་ཀྱི་ཡོད་རེད། དེ་དུས་སྐབས་ལ་ཡང་ང་ཚོ་གཙོ་ཆེ་ཤོས་འདི་ཅིག་ཞུ་གཏུག་བྱེད་དགོས་རེད། བོད་ཀྱི་ནང་ལ་ངེས་པར་དུ་ཕེབས་དགོས་ཀྱི་འདུག་ཡང་ཡིན་ནའི་ང་ཚོ་གི་ཅིག་ཆ་རྐྱེན་ཞུ་དགོས་རེད་པས། ཡང་རེ་འདུན་དོ་ནན་པོ་ཐོག་ནས་རེ་འདུན་ཅིག་ཞུ་ཡ་ལ་ཕེབས་ཐུབ་པ་ཙམ་གྱིས་འགྲིག་གི་མི་འདུག་བོད་ནང་ལ་སྐོར་སྐྱོད་བྱེད་དགོས་ཀྱི་འདུག་ཞེས་ང་ཚོ་ཞུ་གཏུག་བྱེད་དགོས་རེད། སྐོར་སྐྱོད་བྱེད་དགོས་ཀྱི་འདུག་ཨ་ནི་སྐོར་སྐྱོད་གནང་པ་འདི་གིས་འགྲིག་གི་མི་འདུག་སྐོར་སྐྱོད་དེ་ཡང་དོན་དང་ལྡན་པ་དང་བཀག་འགོག་མེད་པའི་གི་ཐོག་ནས་རྒྱ་ནག་གཞུང་ནས་ག་རེ་སྟོན་འདོད་ཡོད་རྒྱུ་དང་ག་རེ་ཤེས་འདོད་ཡོད་རྒྱུ་འདི་ཁྱེད་རང་ཚོས་ཉན་བྱས་བྱས་ནས་ཕེབས་པ་ཡིན་ན་འདི་འགྲིག་གི་མི་འདུག་འདི་དོན་དག་འགྲུབ་ཀྱི་མི་འདུག་གཙོ་བོ་འདི་བཀག་འགོག་མེད་པ་དང་ལྷག་པར་དུ་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་ས་དང་རྡོག་རོལ་ཕོག་ས་འདི་གི་ཨ་ནི་མི་རིགས་དང་བོད་རིགས་དང་ཨ་ནི་བོད་ས་ཁུལ་ག་བ་ལ་ཡིན་ན་ང་ཚོ་ད་དགོན་པ་གཏོར་བཤིག་གི་གནས་སྟངས་ཡོད་རེད། ཨ་ནི་བོད་རིགས་སློབ་གྲྭ་སྒོ་བརྒྱབ་པའི་གི་གནས་ཚུལ་མང་པོ་ཡོད་རེད། ཁུངས་སྐྱེལ་ར་སྤྲོད་ཀྱི་ང་ཚོ་བརྙན་པར་ཡོད་རེད། ས་ཁུལ་གྱི་མིང་ཡོད་རེད། ཨ་ནི་བོད་མིའི་རང་དབང་སྲུང་སྐྱོབ་ཀྱི་ཐོག་ལ་ཕྱག་ལས་གནང་བྱས་བྱས་བཙོན་འཇུག་ནང་ལ་ད་ལྟ་མྱོང་དང་མྱོང་བཞིན་པ་དང་ཨ་ནི་བཙོན་འཇུག་ནང་མཐར་གྲོལ་བའི་གི་ང་ཚོ་ལ་ཆབ་སྲིད་བཙོན་པའི་ལོ་རྒྱུས་དང་མིང་ཡོད་རེད། འདི་ཚོ་ཐུག་བྱས་བྱས་ནས་ཨ་ནི་གནས་ཚུལ་འདི་ཚོ་རྒྱུས་ལོན་དགོས་ཀྱི་འདུག་ཞེས་བྱས་ནས་ཞུས་བསྡད་ཡོད་རེད། ལགས་སོ། དེ་ནས་སྐལ་ལྡན་མཚོ་མོ་ལགས། ད་སྤྱིར་བཏང་རྒྱ་ནག་གི་ནང་གི་ད་འགྲོ་བ་མིའི་ཐོབ་ཐང་གི་གནད་དོན་བཤད་ཡོང་དུས་སྐབས་ལ། བཤད་ཡོང་དུས་སྐབས་ལ་བོད་དེ་ག་དུས་ན་མ་གླེང་ཐབས་མེད་དང་ཨ་ནི་གནད་འགག་གཙོ་བོ་ཅིག་ཆགས་ཀྱི་ཡོད་རེད་དེ། ད་ཐེངས་ཨ་ནི་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་ལྷན་ཚོགས་ཚོགས་གཙོ་གིས་སྣེ་ཁྲིད་པའི་སྐུ་ཚབ་ཚོགས་པ་ཞིག་རྒྱ་ནག་གི་ནང་ལ་རྟོག་ཞིབ་བསྐྱོད་ཡ་དེའི་ནང་ལ་དམིགས་བསལ་གྱི་ད་ཤིན་ཅང་ངམ་ཤར་ཏུར་ཀི་སི་ཐན་དེ་གླེང་སློང་བྱུང་འདུག་འདིའི་ནང་ལ་བོད་ཚུད་མེད་པ་དང་བོད་གླེང་སློང་བྱུང་མེད་པ་དེ། ང་ཚོ་གི་ཕྱི་ལོགས་ན་ཡོད་པའི་བོད་མིའི་རང་དབང་འཐབ་རྩོད་ཀྱི་སྒང་ལ་འཐུས་ཤོར་ཤོར་བའམ་ཡང་ན་གནད་འགག་ག་རེ་ལ་ཐུག་ཡོད་ན་འདི། ད་འདི་ཚེ་རིང་སྐྱིད་ལགས། ང་ཚོ་དཔྱད་ཞིབ་གནང་མཁན་མང་པོ་ཅིག་གི་གཟིགས་ཕྱོགས་འདྲ་མི་འདྲ་ཡོད་རེད། ད་ཞུ་གཏུག་ད་ང་རང་འདྲ་བོ་ཅིག་ཡིན་པ་ཡིན་ན་ཅིག་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནད་དོན་གླེང་སློང་བྱེད་ཡས་ཡོང་ཡས་ལ་ཡིན་ནའི་འདྲ། ཅིག་འབྲེལ་ཡོད་ལས་ཁུངས་ཁག་དང་མཉམ་འབྲེལ་རྒྱལ་ཚོགས་ཚོགས་མི་རྒྱལ་ཁབ་ཁག་དང་འབྲེལ་ཡོད་མཉམ་འབྲེལ་རྒྱལ་ཚོགས་ཀྱི་འབྲེལ་ཡོད་ལས་ཁུངས་ཁག་ལ་ཞུ་གཏུག་བྱས་བསྡད་པའི་གི་ཉམས་མྱོང་ལ་གཞི་བཅོལ་བྱས་ནས་ད་ད་ལྟ་མཉམ་འབྲེལ་རྒྱལ་ཚོགས་གཙོ་འཛིན་རྒྱ་ནག་ཁུལ་ལ་ཕེབས་ཡ་གི་འདི་གསལ་བསྒྲགས་འདི་དང་འབྲེལ་བྱས་ནས་བོད་ལ་འབུར་དུ་བཏོན་མེད་པ་འདི་གི་ག་རེ་ཅིག་སྟོན་གནང་གི་ཡོད་རེད་པས་ཞེས་བྱས་ནས་ཞུས་པ་ཡིན་ན། གཅིག་འདི་རང་བཞིན་གྱིས་ང་རང་ཚོ་སེམས་འཚབ་བྱེད་དགོས་ཡ་གི་གནད་དོན་ཅིག་རེད། བོད་ལ་ནི་འབུར་དུ་བཏོན་མི་འདུག་ཡིན་ནའི་གསལ་བསྒྲགས་དེའི་ནང་ལོགས་ལ་རྒྱ་ནག་དང་ཨ་ནི་ས་ཁུལ་གཞན་ཨ་ནི་ཤིན་ཅང་ཟེར་ནས་འབུར་དུ་བཏོན་ཡོད་རེད། བོད་ཟེར་ནས་འབུར་དུ་བཏོན་ཡོད་མ་རེད། འདི་ང་རང་ཚོ་སེམས་འཚབ་བྱེད་དགོས་ཡ་གི་གནས་སྟངས་གཅིག་རེད། ཡིན་ན་ཡང་འདི་གི་ག་རེ་གསལ་པོ་སྟོན་གྱི་ཡོད་རེད་ཞུ་བ་ཡིན་ན། ང་རང་ཚོ་བོད་ནང་ལ་ཡོད་པའི་གི་བོད་མི་ཚོ་ཨ་ནི་དམིགས་བསལ་གྱི་དམ་དྲག་ཅིག་གི་འོག་ལ་ཡོད་པ། ཨ་ནི་བོད་ནང་ལ་ད་ཅིག་མཉམ་འབྲེལ་རྒྱལ་ཚོགས་ཀྱི་ད་ལྟ་གཙོ་འཛིན་ཡིན་ནའི་འདྲ། མཉམ་འབྲེལ་རྒྱལ་ཚོགས་ཀྱི་ཁྱད་ལས་རྟོག་ཞིབ་མི་སྣ་ཙམ་མ་ཡིན་པ་རྒྱལ་ཁབ་སུ་འདྲ་ཞིག་གི་སྐུ་ཚབ་ཕེབས་ཀྱི་ཡོད་ན། གཞུང་འབྲེལ་སྐུ་ཚབ་ཕེབས་ཀྱི་ཡོད་པ་ཡིན་ན། བོད་ནང་ལ་ཕེབས་ཡ་དེ་དམིགས་བསལ་གྱི་ཁོ་རང་ཚོ་ལ་དམ་དྲག་ཅིག་ཡོད་རེད། དེ་གི་མོས་མཐུན་སླེབས་ཡ་ལ་ཡ་དམིགས་བསལ་གྱི་དཀའ་ངལ་དང་གདོང་ལེན་བྱེད་དགོས་ཡ་མང་པོ་ཅིག་ཆགས་ཀྱི་ཡོད་རེད། ད་མཉམ་འབྲེལ་རྒྱལ་ཚོགས་ཙམ་མ་རེད། ད་གཞུང་འབྲེལ་གྱི་སྐུ་ཚབ་ག་འདྲ་ཅིག་གཞུང་འབྲེལ་གྱི་གནད་དོན་རྟོག་ཞིབ་ཀྱི་ཆེད་དུ་ཕེབས་ཀྱི་ཡོད་པ་ཡིན་ནའི་སྔོན་ལ་ཡ་ཅིག་འགྲོ་སྟངས་འགྲོ་ལུགས་ཀྱི་ཐོག་ནས་རྒྱལ་ཁབ་ག་འདྲ་ཅིག་ལ་ཕེབས་ཀྱི་ཡོད་ན་རྒྱལ་ཁབ་སྲིད་གཞུང་འདི་གི་མགྲོན་ཤོག་ཅིག་མགྲོན་བརྡ་ཅིག་ཕུལ་དགོས་ཀྱི་ཡོད་རེད། མགྲོན་བརྡ་འདི་2020སྤྱི་ཟླ་3པའི་མཉམ་འབྲེལ་རྒྱལ་ཚོགས་ཚོགས་འདུ་ཐེངས་43གྱི་སྐབས་ལ་ཕུལ་ཚར་བ་རེད། མགྲོན་བརྡ་དེ། ད་ཕུལ་སོང་། དེ་དུས་སྐབས་ལ་ཡང་མཉམ་འབྲེལ་རྒྱལ་ཚོགས་འགྲོ་བ་མིའི་ཐོབ་ཐང་གཙོ་འཛིན་ནས་ཕྱི་གསལ་བསྒྲགས་གནང་ཡོད་རེད། ཡང་2019གི་ལོ་མཇུག་ལ་ ཕུལ་སོང་ལབ་ན་རྒྱ་མི་གིས་ད་ལྟ་མགྲོན་བརྡ་དེ་མཉམ་འབྲེལ་རྒྱལ་ཚོགས་ལ་སྤྲད་ཡོད་པ་རེད་ལབ་དགོས་རེད་བ། ལགས། བྱས་ཙང་མཉམ་འབྲེལ་རྒྱལ་ཚོགས་ཀྱི་རྟོག་ཞིབ་མི་སྣ་ག་འདྲས་ཅིག་ས་ཆ་ལ་ད་རྒྱལ་ཁབ་ག་བ་ལ་ཕེབས་ཀྱི་ཡོད་པ་ཡིན་ནའི་མ་ཕེབས། ད་ད་ལྟ་འདི་ཁོ་རང་ཚོས་མོས་མཐུན་བྱུང་ཡ་འདི་གཞི་བཞག་ས་དེ་མགྲོན་ཤོག་ཅིག་འབྱོར་དགོས་ཀྱི་ཡོད་རེད། རེད་རེད་རེད། བྱས་ཙང་མགྲོན་ཤོག་འདི་2020གི་སྤྱི་ཟླ་3པའི་ད་ལྟ་ཚོགས་འདུ་ཐེངས་43གྱི་སྐབས་ལ་ཡ་མགྲོན་ཤོག་དེ་ཕུལ་ཚར་བ་རེད། ཡིན་ནའི་མོས་མཐུན་ཡོང་ཡ་ལ་ཡ་ད་དངོས་སུ་ཕེབས་ཐུབ་ཡ་དེ་ད་ཕེབས་ཐུབ་ཀྱི་རེད་དང་མ་རེད་དེ་ད་ལྟ་ཚང་མས་བཤད་ཐུབ་ཀྱི་མ་རེད། བཤད་བྱ་ཁག་པོ་རེད། ཨ་ནི་ད་ལྟ་མཉམ་འབྲེལ་རྒྱལ་ཚོགས་གཙོ་འཛིན་ནས་ཕེབས་ཐུབ་ཡ་གི་རེ་བ་ལ་ཡ་སྤྱི་ཟླ་5པ་ལ་ཕེབས་ཐུབ་ཡ་གི་རེ་བ་གནང་གི་ཡོད་རེད། དངོས་སུ་ཕེབས་ཐུབ་ཀྱི་རེད་མ་རེད་དེ་ད་ལྟ་བཤད་ཚོད་ཁག་པོ་རེད། གལ་སྲིད་ཕེབས་ཐུབ་པ་ཡིན་ནའི་ག་གམ་ཅིག་གི་བཀག་འགོག་མེད་པ་དང་ག་གམ་ཅིག་གི་ རེད་རེད་རེད། དོན་དང་ལྡན་པ་ཅིག་ཡོང་མ་ཡོང་དེ་དྲི་ཚད་ཆེན་པོ་ཆགས་ཀྱི་ཡོད་རེད། བྱས་ཙང་ད་ལྟ་བོད་ལ་ཕེབས་ཐུབ་ཡ་ཕེབས་ཐུབ་ཡོད་དམ་མེད་དྲི་བ་ཅིག་རེད། ཡིན་ནའི་གསལ་བསྒྲགས་ཀྱི་ནང་ལོགས་ལ་བོད་འབུར་དུ་མེད་པ་འདི་ཁོ་རང་གིས་བོད་དེ་ཨ་ནི་དམིགས་བསལ་གྱི་དམ་དྲག་ཅིག་གི་འོག་ལ་ཡོད་པ་འདི་གསལ་པོ་ཅིག་སྟོན་ཡོད་རེད། ད་འདི་དང་ད་ལྟ་གི་གསལ་བསྒྲགས་འདི་དང་འབྲེལ་ཅིང་དཔེ་མཚོན་ཅིག་ཞུ་བ་ཡིན་ན། གལ་སྲིད་ད་ལྟ་མཉམ་འབྲེལ་རྒྱལ་ཚོགས་འགྲོ་བ་མིའི་ཐོབ་ཐང་གི་གཙོ་འཛིན་དེ་བོད་ནང་ལ་ཕེབས་ཐུབ་པ་ཡིན་ན་ཁོ་རང་ཐེངས་མ་གཉིས་པ་ཆགས་ཀྱི་རེད། ཨ་ནི་ད་ཕེབས་མ་ཐུབ་པ་ཡིན་ན་གནད་དོན་གཅིག་ཆགས་ཀྱི་ཡོད་རེད་བ། ད་བོད་ནང་ལ་ཐེངས་མ་དང་པོ་ཞུས་ན་ཡང་རེད། ད་ལྟ་བར་དུ་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གཙོ་འཛིན་ཕེབས་ཐུབ་ཡ་ཐེངས་མ་གཅིག་རང་ཅིག་བྱུང་ཡོད་རེད། དེ་ཨ་ནི་1998ལོ་ལ་ཡ་ཨ་ནི་མེ་རི་རོ་བིན་སན་དེ་དུས་གཙོ་འཛིན་ཕེབས་ཐུབ་ཡོད་རེད། དེ་ཕེབས་ཐུབ་ཡ་ལ་ཡ། མགྲོན་ཤོག་1999ལོ་སྟོད་ལ་ཕེབས་རེད་དེ། ཡིན་ནའི་དངོས་སུ་ཕེབས་ཐུབ་ཡ་དེ་1998ཀྱི་ལོ་མཇུག་ལ་མ་གཞི་ཕེབས་ཐུབ་ཡོད་མ་རེད། ཕེབས་མ་ཐུབ་ཡ་དེ་མགྲོན་ཤོག་འབྱོར་རེད་དེ། གཉིས་ཀ་གི་མོས་མཐུན་ཡོད་རྒྱུ། ཕྱོགས་གཉིས་ཀྱི་མོས་མཐུན་ལ་གནས་ཡ་དེ། ལགས་སོ། དེ་བོད་ས་ཁུལ་ལ་ཕེབས་ཐུབ་མ་ཐུབ་ཀྱི་སྒང་ལ་འགག་པ་རེད། བྱས་ཙང་ད་ད་ལན་དེ་ཕེབས་ཐུབ་ཀྱི་རེད་མ་རེད་དེ་དྲི་ཚད་ཆེན་པོ་ཅིག་རེད། ད་ལན་བོད་ལ་དེ་མེད་པ་དེ་ཨ་ནི་བོད་དེ་དམིགས་བསལ་གྱི་དམ་དྲག་ཅིག་གི་འོག་ལ་ཡོད་པ་དེ་གསལ་པོ་ཅིག་སྟོན་པ་རེད། ལགས་སོ། ཨ་ནི་ད་ལྟ་སྐལ་ལྡན་མཚོ་མོ་ལགས་མཉམ་འབྲེལ་རྒྱལ་ཚོགས་ཚོགས་ཆེན་ཐེངས་49པ་གི་སྟེང་ལ་བརྙན་ལམ་ནས་རེ་སྐུལ་ཞུ་ཡ་དེ་གོ་སྐབས་ག་འདྲས་ཅིག་རག་པ་ཡིན་ན། རྒྱུན་ལྡན་གྱི་ང་ཚོས་ཞུ་གཏུག་བྱས་བྱས་བོད་མིའི་ཚབ་བྱས་ནས་དེ་གོ་སྐབས་དེ་རག་པ་ཡིན་ན། ཡང་ན་ཚོགས་པ་གཞན་པ་དེ་འདྲས་ཀྱི་སྐུ་ཚབ་བྱས་བྱས་རག་ཡིན་ན། ལགས་རེད། ད་ད་ལྟ་ ཚོགས་འདུ་ཐེངས་49་དེའི་སྐབས་ལ་ཡ་ང་ཚོ་ད་དུས་རྒྱུན་ཡིན་ན་དངོས་སུ་བཅར་བྱས་ནས་ང་ཚོ་ངག་ཐོག་གི་ཐོག་ནས་ཞུ་གཏུག་བྱས་གོ་སྐབས་ཡོད་རེད། ད་ད་ལྟའི་ཆ་ལ་ད་2020་གི་ཟླ་བ་6་པ་བྱས་ནས་ང་ཚོ་ནད་ཡམས་དེའི་རྐྱེན་པས་ཀྱིས་ད་ལྟ་བརྙན་པར་བརྒྱུད་ནས་ང་ཚོ་ངག་ཐོག་གི་ཐོག་ནས་སྙན་སེང་ཞུ་ཡས་ཀྱི་གོ་སྐབས་ཅིག་ཡོད་རེད། གོ་སྐབས་ད་ལན་གྱི་ཚོགས་འདུ་ཐེངས་49་དེ་ལ་གོ་སྐབས་ཐེངས་མ་གཉིས་བྱུང་སོང་། ཐེངས་གཅིག་དེ་ང་ཚོ་སྤྱི་ཟླ་3་པའི་ཚེས་10་ད་གསུམ་བཅུ་དུས་དྲན་དང་འབྲེལ་བྱས་ནས་ངག་ཐོག་གི་ཐོག་ནས་སྙན་སེང་དང་འབོད་སྐུལ་ཞུ་ཡས་ཅིག་བྱུང་སོང་། གོ་སྐབས་དེ་ང་ཚོ་གཅིག་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་འདུའི་འགྲོ་སྟངས་ཀྱི་ཐོག་ནས་ཨ་ནི་གཅིག་མཉམ་འབྲེལ་རྒྱལ་ཚོགས་ཚོགས་མི་རྒྱལ་ཁབ་བྱས། དེ་ནས་འགྲོ་བ་མིའི་ཐོབ་ཐང་གི་ཐོག་ལ་ཕྱག་ལས་གནང་མཁན་གྱི་རྒྱལ་སྤྱིའི་ཨ་ནི་གཞུང་འབྲེལ་མ་ཡིན་པའི་ཚོགས་པ་དེ་ཡང་མཉམ་འབྲེལ་རྒྱལ་ཚོགས་ཀྱི་ངོས་ལེན་ཡོད་པའི་ཚོགས་པ། ད་ཨིན་སྐད་ཐོག་ནས་ཞུས་ན་Society for Threatened Peoples ཟེར། ད་བོད་སྐད་ཐོག་ནས་ཞུས་པ་ཡིན་ན་ཅིག་འཇིག་ལ་ཉེ་བའི་གི་མི་རིགས་སྲུང་སྐྱོབ་ཀྱི་ཐོག་ལ་ཡ་ཕྱག་ལས་གནང་མཁན་གྱི་ཚོགས་པ་ཅིག་ཡོད་རེད། དེའི་བརྒྱུད་བྱས་ནས་ང་ཚོ་གོ་སྐབས་ད་དུས་རྒྱུན་དུ་ཅིག་རག་བསྡད་ཀྱི་ཡོད་རེད། ད་ལན་གྱི་ཚོགས་འདུ་དེའི་སྐབས་ལ་ཡ་ཨ་ནི་ངག་ཐོག་དང་ཡིག་ཐོག་གཉིས་ཀ་གི་ཐོག་ནས་ཞུ་གཏུག་བྱེད་ཡ་གི་གོ་སྐབས་བྱུང་སོང་། ལགས་སོ། དེ་ནས་སྐལ་ལྡན་མཚོ་མོ་ལགས། ད་ད་ལྟ་མཉམ་འབྲེལ་རྒྱལ་ཚོགས་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཚོགས་གཙོས་སྣེ་ཁྲིད་པའི་བརྟག་ཞིབ་ཚོགས་པ་དེ་རྒྱ་ནག་གི་ནང་ལ་ཕེབས་ཡ་དེ་ད་ལྟ་འགག་རྐྱེན་མང་པོ་འཕྲད་སྲིད་ཀྱི་རེད། དེའི་ནང་ལ་ད་ལྟ་ད་ཁོ་ཚོས་ད་ལྟ་བཤད་ཡོད་རྒྱུ་དེའི་ནང་ལ་ཤར་ཏུར་ཀི་སི་ཐན་ནམ་ཤིན་ཅང་དེ་དམིགས་སུ་བཀར་ནས་ད་མིང་བཏོན་ཡོད་རེད། ད་སྤྱི་ཟླ་5་པའི་ནང་ལ་གལ་ཏེ་ཕེབས་རྒྱུ་བྱུང་པ་ཡིན་ན་ཨ་ནི་བོད་དེ་གཟིགས་སྐོར་དེའི་ནང་ལ་ཚུད་ཡ་ལ་བོད་གཞུང་མང་གཉིས་ཀྱི་ངོས་ནས་ད་ལྟ་ལས་ཀ་བྱེད་ཡ་ག་རེ་ཡོད་རེད། ད་ད་ལྟ་ང་ཚོ་ཇི་ནི་ཝ་དོན་གཅོད་ད་རྩ་བའི་ད་འདི་བོད་ནང་ལ་དངོས་སུ་ཕེབས་ཐུབ་ཡ་ལ་ཡ་ཞུ་གཏུག་གི་ལས་འགུལ་མང་པོ་ཅིག་སྤེལ་གནང་གི་ཡོད་རེད། ད་ལྟ་མུ་མཐུད་ནས་སྤེལ་བསྡད་ཀྱི་ཡོད་རེད། སྤེལ་དགོས་ཀྱི་ཡོད་རེད། ད་དཔེར་ན་ཇི་ནི་ཝ་དོན་གཅོད་ལས་ཁུངས་དང་ད་ང་ཚོ་གཞུང་འབྲེལ་བོད་མིའི་སྒྲིག་འཛུགས་ཀྱི་ད་ལྟ་བར་དུ་ག་རེ་བྱེད་ཀྱི་ཡོད། ཡང་ན་ང་ཚོ་ག་རེ་འབད་བརྩོན་ཞུ་གི་ཡོད་བྱས་པ་ཡིན་ན། ག་རེ་ཞུ་ཡ་ཡོད་རེད། ཨ་ལས་ག་རེ་བྱེད་ཡ་ཡོད་རེད། ད་ང་ཚོ་དེ་ན་ཡང་མུ་མཐུད་གལ་ཏེ་ཕྱི་ཟླ་5་པའི་ནང་ལ་ཕེབས་རྒྱུ་བྱུང་བ་ཡིན་ན། བོད་དེ་མ་ཕེབས་རང་ཕེབས་ཆགས་ཡ་ཅིག་ལ་བོད་གཞུང་མང་གཉིས་ཀྱི་ངོས་ནས་ག་རེ་བྱེད་ཡ་ཡོད་རེད་ད། ད་ལགས་རེད། ད་དེ་གཞུང་མང་གཉིས་ནས་ག་རེ་གནང་ཡ་ཡོད་རེད་ཞུ་དུས་སྐབས་ལ། ད་ང་ཚོ་ངེས་པར་དུ་ཞུ་གཏུག་བྱས་པའི་སྐབས་ལ་ཡ་བོད་ཀྱི་ནང་ལ་ངེས་པར་དུ་ཕེབས་དགོས་ཀྱི་འདུག་ངེས་པར་དུ་བཀག་འགོག་མེད་པའི་གི་ཐོག་ནས་ཕེབས་དགོས་ཀྱི་འདུག་ཞེས་ངེས་པར་དུ་ཅིག་གཞུང་ད་གཞུང་གལ་ཆེ་ཤོས་དེ་རྒྱལ་ཁབ་སོ་སོ་ཡོད་པའི་གི་སྲིད་གཞུང་རེད། དེ་ཡང་ད་ད་ལྟའི་ཆ་ལ་ཡ་ཐད་ཀར་འབྲེལ་ཡོད་དེ་མཉམ་འབྲེལ་རྒྱལ་ཚོགས་འགྲོ་བ་མིའི་ཐོབ་ཐང་གི་ལྷན་ཁང་དེ་རང་ཆགས་བསྡད་ཀྱི་ཡོད་རེད། ད་འདི་ལ་ཡ་ཞུ་གཏུག་ད་ཡིག་ཐོག་གི་ཐོག་ནས་ནས་འདྲ་དངོས་སུ་འགྲོ་དགོས་ཡ་གི་རྒྱུ་མཚན་དང་དེ་ཚོ་ལུང་འདྲེན་བྱས་བྱས་ནས་ཡིག་ཐོག་གི་ཐོག་ནས་ཞུ་གཏུག་མུ་མཐུད་ནས་ཕེབས་བསྡད་ཡ་དེ་གནད་འགག་ཆེན་པོ་ཅིག་མཐོང་གི་འདུག་ད་ཇི་ནི་ཝ་དོན་གཅོད་ལས་ཁུངས་འདྲ་བོ་ཅིག་ཆ་མཚོན་པ་ཡིན་ན་ང་ཚོ་གསལ་བསྒྲགས་ད་2020་ཕྱི་ཟླ་3་པའི་རྒྱ་ནག་སྲིད་གཞུང་ནས་འགྲོ་བ་མིའི་ཐོབ་ཐང་རྩོད་འཛིན་ལ་ཡ་མགྲོན་ཤོག་འབྱོར་བ་ནས་བྱས་བྱས་ནས་ང་ཚོ་ཚོགས་འདུ་དངོས་སུ་མཉམ་འབྲེལ་རྒྱལ་ཚོགས་ཀྱི་འབྲེལ་ཡོད་ལས་ཁུངས་ཁག་ལ་ཡ་དངོས་སུ་ཚོགས་འདུ་ཚོགས་ཡ་ཡིན་ནའི་འདྲ་དངོས་སུ་མཇལ་ཡ་གི་གོ་སྐབས་ཐེངས་འགའ་ཤས་ཅིག་བྱུང་སོང་། ཨ་ནི་ད་ལྟ་ཡིན་ནའི་མུ་མཐུད་ནས་ང་ཚོ་ཡིག་ཐོག་གི་ཐོག་ནས་ཐེངས་འགའ་ཤས་ཅིག་ཞུས་ཚར་རེད་ལ། ཚོགས་འདུ་ཚོགས་ཡ་གི་བང་རིམ་འགའ་ཤས་ཅིག་བསྒྲིགས་ཡོད། བྱས་ཙང་ད་ང་ཚོ་འབད་བརྩོན་བྱེད་དགོས་ཡ་འདི་དངོས་སུ་ད་ཡོང་གི་རེད་མ་རེད་དེ་རྒྱུ་མཚན་གཅིག་རེད། ཡིན་ནའི་སླེབས་ཐུབ་ཡ་དང་བོད་ནང་གི་གནད་དོན་དེ་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནད་དོན་ག་འདྲ་ཡིན་མིན་དེ་གསལ་ཁ་བྱེད་ཡ་ལ་སོ་སོ་ས་གནས་ཁག་ལ་ཡོད་པའི་གི་སྲིད་གཞུང་ལྷག་པར་དུ་ཕྱི་སྲིད་ལས་ཁུངས་ཁག་ལ་ཡ་ཞུ་གཏུག་བྱེད་ཡ་དེ་ཧ་ལས་པའི་གལ་ཆེན་པོ་མཐོང་གི་འདུག་གཉིས་པ་དེ་ཨ་ནི་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཐོག་ལ་ཕྱག་ལས་གནང་མཁན་ཚོ་དང་འབྲེལ་བ་བྱས་བྱས་ནས་ཨ་ནི་བོད་ཀྱི་ནང་ལ་ངེས་པར་དུ་བསྐྱོད་དགོས་ཡོད་པ་དང་དེ་ཡང་བཀག་འགོག་མེད་པ་དེ་ཡིན་གཅིག་མིན་གཅིག་ང་ཚོ་གསལ་པོ་བྱས་བྱས་ནས་གསུང་དགོས་ཀྱི་འདུག་བསམ་གྱི་འདུག་ཕེབས་ཐུབ་པ་ཙམ་གྱིས་འགྲིག་གི་མ་རེད། ང་ཚོ་ལ་དགོས་ཡ་དེ་ས་གནས་ས་ཐོག་གི་དངོས་ཡོད་ཀྱི་མི་མང་ཚོ་གི་བདེ་སྡུག་ཁོ་རང་ཚོ་མཁྱེན་རྟོགས་དགོས་ཀྱི་ཡོད་དུས་བཀག་འགོག་མེད་པ་དང་དོན་དང་ལྡན་པ་ཅིག་ཡོང་དགོས་ཡ་གི་གནང་དགོས་ཀྱི་འདུག་ཞེས་དེ་ད་ང་ཚོ་མུ་མཐུད་ནས་ཞུ་གཏུག་བྱས་དེ་གལ་ཆེན་པོ་ཅིག་མཐོང་གི་འདུག་ལགས་སོ་ལགས་སོ། སྐལ་ལྡན་མཚོ་མོ་ལགས། དེ་རིང་ང་གཉིས་དུས་ཚོད་དབང་གིས་འདི་ནས་མཚམས་འཇོག་དགོས་བྱུང་སོང་། ཁྱོད་རང་ང་ཚོ་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་བརྙན་འཕྲིན་ལས་རིམ་ནང་ཕེབས་བྱས་གནད་དོན་འདི་དང་འབྲེལ་བའི་ཐོག་ནས་ཨ་ནི་དགོངས་ཚུལ་ལྷུག་པོ་གསུངས་པ་བཀའ་དྲིན་ཆེ། ལགས་སོ། ཐུགས་རྗེ་གནང་། ཀུན་གླེང་བརྙན་འཕྲིན་ལས་རིམ་ལ་གསན་གཟིགས་གནང་མཁན་རྣམ་པ་ཚང་མ་ལ་བཀའ་དྲིན་ཆེ་ཞུ་གི་ཡིན།